ལྷག་དཀར་བཟང་འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་11པའི་ཚེས་པ་27ནས་བོད་ཟླ་12པའི་ཚེས་པ་4བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདི་ནང་བོད་ཚེས་28ཆད་པ་དང་ཚེས་ཆ་བཟང་བ་གཉིས་དང་འབྲིང་བ་གཅིག་ཡོད། དེ་ཡང་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་11པའི་ཚེས་པ་29་ཕྱི་ཚེས་20་རེས་གཟའ་པ་སངས་ཉིན་འཕྲོད་སྦྱོར་བཟང་བའི་ལྷ་སྟེང་བཞེངས་པ་དང་ཆོས་བཤད་པ། རབ་ཏུ་བྱུང་བ། སྔགས་སྒྲུབ་པ། དཀྱིལ་འཁོར་བཞེངས་པ། གཉེན་སྒྲིག་པ། ལྷ་གསོལ་བ། མཁར་བརྩིག་པ། གྲོགས་བཙལ་བ། འཁོར་བསྟེན་པ། རིག་པའི་གནས་ལ་འཇུག་པ། གཏར་སྲེག་བྱེད་པ། སྐྲ་འཁྲུ་བ། སྨན་སྦྱོར་བྱེད་པ། ས་བོན་འདེབས་པ། རྒྱན་ཆ་འདོགས་པ། རླུང་རྟ་དར་ལྕོག་འཛུགས་པ། རིམ་གྲོ་དང་ལྷ་གསོལ་བྱ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ། ཚོང་ལས་གསར་འཛུགས་བཅས་ལ་བཟང་། དེ་བཞིན་ཉིན་འདི་ལ་གཤིན་གྱི་གནམ་སྒོ་ཁེལ་བས་གཤིན་པོའི་ཆེད་དགེ་བའི་ལས་དང་སྟོན་མོ་སོགས་འཛེམ་པར་གནང་དགོས། ས་བདག་བི་ཏྲི་ཉིན་རྒྱབ་ཆུ་ཚོད་2དང་སྐར་མ་12བར་ཕྱོགས་བྱང་ཤར་ནས་ལྷོ་ནུབ་ཏུ་རྒྱུ་བས་གོང་གསལ་ལས་དོན་རྣམས་ཕྱོགས་དེར་འཛེམ་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་གནམ་ས་སྣང་བརྒྱད་འདོན་ན་དེ་ཡི་ཉེས་པ་སེལ་ཐུབ། བོད་ཟླ་12པའི་ཚེས་པ་2་ཕྱི་ཚེས་23་རེས་གཟའ་ཟླ་བའི་ཉིན་ཚེས་ཆ་འབྲིང་ཙམ་འོང་བས་ཚེ་དབང་ཚེ་སྒྲུབ་བྱ་བ་དང་ལྷ་ཁང་རྨང་འདིང་བ། ལྷ་སྟེང་བཞེངས་པ། རབ་གནས་བྱ་བ། བླ་མར་ཕྱག་ཡོན་ཕུལ་བ། ཀླུ་སྨན་གསོལ་བ། སྨན་སྦྱོར་དང་ཁྲུས་བྱེད་པ། རླུང་རྟ་དར་ལྕོག་འཛུགས་པ། སྐྲ་སེན་བྲེག་པ། ས་བོན་འདེབས་པ། སྐྱེ་ཤིང་མེ་ཏོག་འཛུགས་པ། དགའ་སྟོན་བྱ་བ། རོལ་རྩེད་ལ་འཇུག་པ། གོས་གྱོན་པ། རྒྱན་ཆ་འདོགས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཉིན་འདིར་ས་བདག་གཡུལ་ལག་ཁེལ་འདུག་པས་ལས་དོན་གལ་ཆེ་འགོ་འཛུགས་མ་གནང་གོང་གཡུལ་ལག་གི་བཅོས་ཐབས་གནང་ན་བཟང་བ་ཡོད། གཡུལ་ལག་གི་བཅོས་ཐབས་སུ་པགས་ཀྱི་རུས་སྦལ་གཅིག་བཟོས་ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པ་ན་གཡུལ་ལག་གི་ཉེས་པ་ཐུབ་པ་ཡིན། ཚེ་འདི་ལ་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་འགོ་འཛུགས་བྱ་བའི་རིགས་འཛེམ་ན་བཟང་བ་འདུག་བོད་ཟླ་12པའི་ཚེས་པ་4་ཕྱི་ཚེས་25་རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་བཟང་བས་དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། ལྷ་རྟེན་བཞེངས་པ། སྔགས་བཟླ་བ། ཆོས་བཤད་པ། དཀར་ཕྱོགས་དགེ་བའི་ལས་སྒྲུབ་པ། ཡོན་ཕུལ་བ། དགའ་སྟོན་བྱེད་པ། ཁྱིམ་གསར་འཛིན་པ། སྐྲ་འཁྲུ་བ། རྒྱན་ཆ་འདོགས་པ། གོས་གསར་པ་གྱོན་པ། བང་མཛོད་འཛིན་པ། ས་ཁ་འབྲུ་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། གཏར་སྲེག་བྱ་བ། རང་དོན་སྒྲུབ་པ། རླུང་རྟ་དར་ལྕོག་འཛུགས་པ་བཅས་ལ་བཟང་། ཉིན་འདིར་ས་བདག་བི་ཏྲི་ཕྱི་དྲོ་ཆུ་ཚོད་དང་པོ་དང་སྐར་མ་48བར་ཕྱོགས་ཤར་ནས་ནུབ་ཏུ་རྒྱུ་བས་གོང་གསལ་ལས་དོན་རྣམས་ཕྱོགས་དེར་བརྟེན་ནས་བསྒྲུབ་རྒྱུ་འཛེམ་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་གནམ་ས་སྣང་བརྒྱད་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། དེ་བཞིན་ཚེ་འདི་ལ་དམག་གི་གནམ་སྒོ་ཁེལ་བས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་དོན་རིགས་བྱོལ་བར་གྱིས། གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་ཁེལ་བའི་ཕྱོགས་ཤར་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པར་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་2ཉིན་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།